ང་ཚོ་དེ་ས་ཆ་བེ་ཆི་ན་དེ་ལ་ཡ་སྦག་སྦག་ལ་སྣུམ་བླུགས་བསྡད་ཡོད། ཕ་གིའི་བུ་མོ་སྦག་སྦག་ལ་སྣུམ་ཞེ་དྲག་མི་འདུག་བ། འོ་ཡ་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་ཡིན། དེ་རིང་ང་བྱས། ཨ་ནི་བསྟན་འཛིན་བྱས། ཨ་ནི་ངའི་སྤུན་ཀྱག་བུ་མོ་བྱས་ར་བ། སྤུན་ཀྱག་བུ་མོའི་གི་བུ་མོ་ད་ངའི་ཚ་མོ་ཆགས་འགྲོ་ར། ཚ་མོ་མོ་རང་ད་མགྱོགས་པོ་ཕར་མཐོ་རིམ་སློབ་གྲྭར་འདུག་འགྲོ་ངེས་རེད། དེའི་ཆེད་དུ་ད་ང་ཚོ་ཉོ་ཆ་རྒྱག་ག་ལ་འདུག་འགྲོ་བསྡད་ཡོད། ཨིན་སྐད་ཞུས་པ་ནི་ཤོ་པིང་ཟེར་ར། ད་ང་ཚོ་འདིར་ཉོ་ཆ་རྒྱག་ས་ཡོད་ནའི་མིན་ནའི་ད་ང་ཚོའི་རྒྱལ་ས་པ་ལམ་པུར་རེད། ཨོ་པ་ལམ་པུར་ཕྱོགས་འགྲོ་དུས་རྣམ་པ་ཚོ་སྟོན་གྱི་འདུག་ཆེ་ཆོག་ཤོད་འདུག་ད་ལམ་ཁ་དེ་འདྲ་ཞིག་ལ་བཀག་སྟེ་བསྡད་ཡོད། ག་རེ་ཟེར་ན། ཆོས་ཡ་དང་ཨ་ནི་རིག་འཛིན་བྱས། ཁོང་འདི་ཡ་པ་ནི་པུ་རི་ཟེར་གི་ལབ་སོང་། ད་ས་ཆ་འདི་རེད། ང་ཚོ་བཀྲ་ཤིས་ལྗོངས་རྦད་དེ་ཡ་རྒྱལ་སོང་། ད་འདི་ཕ་ནུ་རི་ཁྲིད་དུ་ཡིན་ས་རེད། འོ་དེ་ལ་པ་ནིར་བཙོང་ཤིང་ཏོག་གོ་ཤུ་ཤིང་ས་ནམ་ཤ་རྒྱུ་ནི། ང་ད་ཟ་མ་མྱོང་། ད་ཁོང་ཚོ་ལ་དེ་ཞིམ་ཤོས་རེད་ས་རེད། ད་ཁོང་ཚོ་ཏེ་རེ་རེ་བྱས་ད་ཡིན་ན། པ་ནི་པུ་རི་བཙོང་ཁོ་རང་ས་སྐད་གྲགས་ཆེན་པོ། पानी कम रखना है? हाँ, कम। कम ज़्यादा होगा। ད་དེ་གང་ཞིག་ཆོག་ཅིག་ཟ། ད་ཆ་ཆོག་གི་མ་ཟ། གི་ལ་གི་ལ་དེ་ཀྲུང་གོའི་ད་དེ། ང་རང་ཅིག་སྟེར་ན་མ་གཏོགས། ག་ཞིམ་དེ། འགྲོ་བའི་ཞོར་ལ་ཡང་འདི་པ་ལ་ཡ། པ་ནི་པུ་རི་དེ་ཞིམ་པོ་ཞིག་ཡོད་ཟེར་འདུག་ཁོ་རང་ཚོ་གི། རྒྱ་གར་བཅས་པ་ཚང་མ་དེ། མོ་ཊ་འགག་བྱས་འདི་དེ་ཟ་བར་ད་པ་ནི་པུ་རི། འདི་ཅུང་བ་དེ་ཡང་། ཅ་ན་དང་ཀུལ་ཆ་བྱས་བར་གར་ཊི་ཀི་ནས་བཙོང་གི་འདུག་ལམ་ཁ་འབྱོར་ར་མ་ཡ་མ་ནས་ཡོང་གི་ཡ། བཀྲ་ཤིས་ལྗོངས་ནས་མ་ནས་ཡ་ཡོང་བྱས་ནི་མཐའ་མ་དེ་ལམ་ཁ་སྒུག་ལམ་ཞིག་སླེབས་ཡོད་ནས་ཚུར་ཡོང་། ཨ་ནི་ཟུར་དེ་འདུག་རེད། ས་ཆ་དེ་མིང་ལ་སུ་ངར་ཟེར་གི་རེད་ས། བ་ནུ་རི་མ་སླེབས་གོང་གི་ས་ཆ་ཞིག་ཤག་སུ་ངར་ཟེར་འདུག་བཀྲ་ཤིས་ལྗོངས་ཀྱི་སྒང་ཟེར་བ་རེད་ཤག་འོ་དེ་ལ་པ་ནི་པུ་རི་ཞིམ་པོ་ཞེ་དྲག་སྤྲད་འདུག་ཨ་ནི་དེ་ཁམས་གཙང་མ་ཞེ་དྲག་རེད་ཤག་ང་ཚོ་ཞི་རེད་ཟེར་མ་དེ་འགྲིག་སོང་བས་ཐང་། ཉིན་གུང་ཞིག་ལ་སྟེར་དགོས་ར་ཡ། པ་ནི་པུ་རི་གི་གྲོགས་རྒྱག་བ་ཞིག་ཡིན་ས། ཉིན་གུང་ཧ་ལ་སང་མེད་ས། ཁ་ས་མ་ར། ད་པ་ལམ་པུར་འགྲོ་ཡ་རེད། ཁོ་ཚོ་སྦག་སྦག་དེ་ངའི་སྤུན་ཀྱག་བུ་མོ་སྦག་སྦག་དེ་རེད། ཅིག་བཏང་འགྲོ་ཡ་རེད་ཁོ་ཚོ། གྲ་སྒྲིག་དེ་ལ་འདི་འདུག་ནི་ལྷམ་དང་འདི་ཚོ་ཆགས་པ་ཡིན་ན། ཨ་ནི་བཀྲུས་ས་འདུག་ཞུ་ཡ་ཡིན་འདུག་དེ་ནང་ལ་རེད་ཤག་ད་ཁོང་ཚོ་གི་སི་ལམ་ཀོ་བ་གི་སི་ལམ་ཡོད་ར། དེ་འདྲས་སྤྲོད་ཡོད་རེད་ལ་སྐད་ཆ་དྲིས་ར། ཁོ་རང་གི་ཡོད་རེད་ཟེར་གི་འདུག་བྱས་ཙང་འདི་སྤྲོད་ཡ་ཤག་ཡིན་པ་དེ་ལ། ཡ་མཐུན་རྐྱེན་ཆ་ཚང་འདུག་འདི་ཆོག་རེད་ཤག་བ་ལམ་པུར་གི་སྒང་སྒང་ནས་མར་བབས་ཀྱི་ར། དེ་བུ་རུ་ནས་སུ་ཡོང་རེད་ཤག་ཡིན་འདུག་ཨེ་ཆུ་ཡ་རེད་རེད། ད་ཁ་དྲོ་རང་ཚོ། ཚུར་ཤོག་ལོ། KFC ལེ་ལོ་དེ་རེད། KFC ཟ་ག་འགྲོ་ཡ་ཡིན་ས། ནི་ང་ཀུན་གསལ་ལ་ཡང་ནི་KFC ཅིག་ཁྱེར་དགོས་ཡོད་པ། ད་ལྷམ་འདི་འདྲ་སྤྲོད་ཡོད་པ་ཡིན་ན་ཀོ་བ་གི་ལྷམ་དང་འདི་ཡིན་ན། ཨ་ནི་བཀྲུ་ས་འདི་ཡང་ཕ་གི་ཕྱོགས་རེད་ཤག་ཡར་དུ་ཕྱིན་པ་ན་ཡ་གི་སྒང་ནས་ང་ཚོ་འདི་མ། རླངས་འཁོར་བབས་ཚུགས་འདི་མ་པ་ལམ་རུ། དེ་ནས་འདི་མར་སོང་འདུག་མར་སོང་ར། འདི་ཕྱོགས་རེད། དེ་ནས་ཚིག་གི་ནང་ཧ་མ་སོང་། ཕ་གིར་ཊམ་བལ་ཌི་རའི་ན་ཁྲིད་དོ་ཡ། འོ་དེ་ལ་རེད། འདི་ཉེ་འགྲམ་འདུག་སྟེ། ཅན་དན་པེ་ལེ་སི་ལ་ཞིག་ཧོ་ཊེལ་ཨེན་རེ་སི་ཊོ་རེན་ཊི། འདི་ཉེ་འགྲམ་དེ་རང་འདུག་ཁྱེད་ག་རེ་ཡིན་པས། ང་ཛིང་གར་བར་གར་ཡིན། ཀ་ལ་སིག་ཁྱེད་ག་རེ། ང་ཚོའི་ཊོ་ཀེན་ཨང་གྲངས་འདི་འདིར་བཞག་5634། ད་གྲ་སྒྲིག་རེད་ཤག་བཀྱག་སོང་། ཡང་བསྐྱར་ཅིག་བཀྱག་སོང་། ཡང་ཅིག་བཀྱག་སོང་། དེ། तुम जरा। བི་ཤལ་ནང་སླེབས་ཏེ་བི་ཤལ་ཚོང་ཁང་ནང་ལ། དེ་ཡ་མཐོ་རིམ་སློབ་གྲྭ་རེད་ལོ། མཐོ་སློབ་དེ་འདྲའི་ཉོ་རྒྱུ་ཡག་ག་རེད། གསེར་མདོག་འདུག་ད། जल्दी से आ जाइए, हमारे कपड़ों की जल्दी से पहुंच जाइए। लेडीज सेक्शन में रहेगा इसमें, लेडीज सेक्शन में लेडीज के रहेगा इसमें, कुर्ते खरीदिए रहेगा इसमें, लेगिंग ले जाइए रहेगा इसमें, नाइटी ले जाइए, एक के साथ एक फ्री। कुर्तों के ऊपर बैग ये रहेगा इसमें, 1 किलो बादाम। ट्राउजर ले जाइए, मेंस और बच्चों के लिए। ཌི་ཛའིན་མི་འདྲ་བ་ན་ཡག་པོ་དང་། འཇམ་མདོག་འདི་ཚང་མ་འདི་བཞིན་ནང་འཇམ་ཌི་ཛའིན་ཞིག་प्रेस्टीज का इंडक्शन ले जाइए रहेगा इसमें, मार्केट प्राइस है रहेगा इसमें 3 से 4000 रुपया, विशाल मेगा मार्ट दे रहा रहेगा इसमें फ्लैट 50% के स्पेशल डिस्काउंट में आज के दिन के लिए प्रेस्टीज इंडक्शन देगा इसमें। स्पेशल ऑफर के साथ फ्री। एक कुर्ता खरीदेंगे, दूसरा पाएंगे बिल्कुल फ्री में हमारे कपड़ों के लेडीज के कुर्तों के ऊपर। कुर्तों के साथ रहेगा इसमें लेगिंग ले जाइए, मैचिंग चूड़ीदार खरीदिए रहेगा इसमें। एक के साथ एक फ्री के स्पेशल ऑफर। ཡ་ད་ང་ཚོ་བི་ཤལ་འདིའི་ཉོ་ཆ་འདི་གྲུབ་ཚར་སོང་། ད་ཚོང་ཁང་གཞན་པ་ཅིག་ལ་སྣ་ཚོགས་ཚོང་ཁང་ཅིག་འགྲོ་དེ་དེ་འདྲ་ཞིག་འདུག་ཤ་ཁྱེར་ཚང་མ་འདི་ན་བླུགས་ས་ད། འདི་ཚང་མ་ལྡེ་མིག་ལུང་ན་ཡིན་ཟེར་བ། རེད་བ། དེ་འདི་གཉིས་དེ་དེ་པར་ཆས་དེ། Rock paper scissors དེ་ཟེར། ཨ་ལོ། འདི་མཛེས་དེ་ར། དེ་ཉོས་དེ་ང་ཉོས་ཉོས་ཀུ་སེ་དེ་གོ་རེད། ཡ་བུ་ཞིམ་ཅི་འདུག་ཚོ། མི་ཤེས་ཉོས་ན་དེ། ང་ཚོ་མ་ཚོ། ཧེ་ཉིན་ཤར་གྱི། འགྲིག་གི་འདུག་པས་རྫུན་མ་འདྲ། དེ་ཚང་མ་འདི་སྦྱར། ད་ལྟ་ཆུ་དམ་ཆུ་དམ་དགོས་འདི་འདུག་འདི་འདི་འདི་ལས་འདུག་འདི། འདི་ལས་འདུག་འདི་ཚང་མ་ཆུ་དམ་ཞིག་རེད། དང་འདི་འདུག་འདི། སློབ་མ་དེ་ནི་ཡོད་ན་འདི་འདུག་སློབ་མ་འདྲ་མིན་སྣ་ཚོགས་འདུག་དེ་འདྲ་བོ་བུ་མོ་དེ་ཚོ་ཡོད་ན་ད་ར་ཁག་པོ་ཆོད་རེད་ཡིན་ཅི་དེ་འདྲ་བོ་ཅིག་ར་གིཕ་ཊི་ཅིག་ར་ཡིན་ཅི་དེ་འདྲ། ཉན་པ་རེད་ན་རེད། པེན་བོག་སི་རེད། དེ་ར་དེ་ཡིན་ཅི། སྨྱུག་སྒམ། དེ་འདྲ་བོ་ཅིག་ར་ཡིན་ཅི། བུ་མོ་ཆུང་ཆུང་དེ་ཚོ་ད་བུ་མོ་དེ་ཚོ་དེ་འདྲ་བོ་ད་ཁག་ཆེ་ར། ཚོང་ཁང་གསར་པ་ཡིན་ཟེར་ད། དེ་ཕ་གི་དེ་བོལ་སིང་གེ་རེད་ཤག་ཡང་བུ་མོ་ལ་དམིགས་སུ་བཀར་འདུག་ཡེ། བུ་མོ་ཚོ་ཡང་འོ་དེ་འདྲ་ལས་ཀྱི་དེ་ཚང་དེ་ཚང་དེ་ཚང་མ་ཞིག་སྨྱུག་སྒམ་རེད། དེ་ལ་འོད་ཆིབ་ཆིབ་རུ་ད་སྤུ་གུའི་སྨྱུག་སྒམ་འདི་ལས་ཟིག་ཡིན་ན་བསྡད་འདུག་སྤུ་གུའི་སེམས་པ་བཀུག་ཡོད་ད་དེ་ཚང་མ་ག་འདྲ་ཡོང་། ད་སྤུ་གུ་ཚོ་མཉམ་པོ་རེ་བ་སྤྲད་ན་འདི་ནས་སྤྲད་ན། སྤུ་གུ་ཚོས་དགའ་མོས་ཆེན་པོ་བྱེད་ས་རེད། འདི་ད་ཌི་ཛའིན་འདི་ཆོག་སྟེ། དེབ་ཆས་རིགས་ཆོག་འདི་ཆོག་འདུག་ཉིན་ཐོ་བྲིས་ས་དང་ག་རེ་ཡིན་ནས། ད་འགྱིག་ཤར་གྱི་ཚང་མ་སེ་ལོ་ཊེབ། ཆེ་ཆུང་སྣ་ཚོགས་ག་རེ་དགོས་ཀྱི་འདུག་ད་ཆེ་བ་དགོས་ན་ཆེ་བ། ཆུང་བ་དགོས་ན་ཆུང་བ། འབྲིང་བ་དགོས་ན་འབྲིང་བ། ལས་དགོས་རེད་ད། དེ་རིང་རག་ན་ཚར་ད། འུ་ཚོ་རེད། དེ་ལ་དེ་སི་ཊི་ཀར་མཉམ་དུ་སེ་ལོ་ཊེབ་མཉམ་དུ་དེ་ཤིང་ཏོག་པར། ང་ལ་སི་ཊར་རེད་འདུག་དེ་ཏིས་མ་འདྲ་ཞིག་ད། དེ་ལ་ཅིག་ད། ང་ཚོ་ལས་འཆར་དེ་འདྲ་བཟོ་ཡིན་ན་ལས་གྲྭ་དེ་འདྲ། ཨིན་ཇི་ནས་པྲོ་ཇེཀ་བཟོ་རོགས་དེ་འདྲ་གི་བླུགས་ས་ཡིན་ནོད། འདི་སོ་སོ་ནང་ལ་ཕྲུ་གུ་ཆེད་དུ་ཡིག་ལབ་ས། ཝའིཊ་བོཌ་ལ་ག་ཨོ་རེད། དཀར་པང་། དེ་རྒྱབ་ལོགས་ལ། རྒྱབ་མདུན་གཉིས་ཀ་བྲིས་འདུག་ལྗང་པང་མདུན་ལ་དཀར་པང་། པང་། ཕྲུ་གུ་ལ་ནང་ལས་བྲིས་པ་ག་ལས་ཏག་ཏག་ཏག་ལབ་ས། འདི་ཡག་པོ་འདུག་ང་ནི་སི་ལེབ་ཡང་། འདི། ཨོ་དེ་ལས་གཅིག་འདུག་ནི་ནག་པོ་འདི། འདི་ད་དེ། སུ་བའི་ཚང་མ་འདུག་པེན་སིལ། ཚང་མ་མཉམ་དུ། འདི། ད་ག་མི་ཆུང་ཆུང་ནང་ལ་ཕྲུ་གུ་ཚོ་འདིར་ད་ཅིག་ཨ་མ་ད་འདི་འདྲའི་རང་ད་ཚར་ད་གོ། སི་ཊི་ཀར། དེ་ད་ཨ་མ་དེ། དེ་འདྲའི་ལག་ག་ད་ཞུ་ད། འོ་ཡིན་འཇུ་ད་དེ། ག་ཚོད་དགོས་དགོས་ཤ་ཨང་རྩིས་དགོས་ན་ཨང་རྩིས། ད་དེ་སོ་སོའི་ཉལ་ཁང་ནང་ལ་དེ་པར་དེ་འདྲ་སྦྱར་ས། བཟོ་བཀོད་སྣ་ཚོགས་འདུག་སུ་ཐུབ་འདྲ་མི་འདྲ། སྙིང་རྗེ་མོ་འདུག་ཀ་ལར་སྙིང་རྗེ་མོ་འདུག་ཀ་ལར་གཞན་པ། ཇོ་མོ་ཅོ་ཅོ་ཡ་གསེར་གྱི་རྒྱན་ཆ་ཞིག་ཉོས་དེ་ན་ལུག་ང་ལ་ཀུ་ར་བར་ཅེ། ཡ་ཡ་ཙི་ཙི་ཙི་དང་འདུག་ལ། ཙི་དང་ཙི་དང་ནི་མེ་ལ་ཉོས་མ་རེད། མོ་ཙི། གཞན་ས་ལ་ངའི་ལག་པ་ཅིག་ངས། ད་དེ། བོལ་སྙིང་རྗེ་མོ་ཞུ་འདུག་ལ། རྩམ་པ་ཡོད་ས། པགས་ཡོད་སའི་བོལ་བཟོ་ཞིག་འདུག་ཆེ་ཆུང་འདྲ་མི་འདྲ་འདུག་ཨོ་ཁེ། སོ་རི་སོ་རི། མ་ཙི་ལ་སླ་བ། 150ལ་དྲུག་ལ་དེ་རྐང་གཅིག་ལ་25རེད། 25ནི་དྲུག་ལ་ཧ་ཚོ་ཆགས་རེད། བརྒྱ་དང་། ཁྱེད་ཨར་ཏོ་ཐན་ཏེ། མེ་ལ་ཧ་ཚོ་ལེ། 150ལ་རྐང་དྲུག་འདི་འགྲོ་འགྲོ་རེད་ད་ནི། མར་ཤ། འདི་དྲུག་ལ་ནི་འདི་གཉིས་བཞི་ལིག་ར་བཞི་ལ་100ཐམ་ཆ་སོ་ཡ། ཡང་འདི་གཉིས་རྒྱབ་ཀ་50 150ནི། ཧོ་བ། རོ་ནི། མ་འདྲ་འགྲོ་ཤི་ལ། རྒྱུ་མཚན་འདི་ཡག་རེད་ཡ། འདི་རྒྱུ་མཚན་ཡག་རེད། དེ། ཕོར་པ། ཨ་ན་རྩིས་ཤིན་ས་ཤི་ཀྱས། ང་ཁྱེད་ཏོག་རྩིས་སུ་ཁོང་ཞིབ་ཞིབ་དུས་ལ་བ་ནི་ན། ཕོར་པ་འདི་འདུག་ད། ཆེས་མ་ནི། ང་ཚོ་ཚོང་ཁང་འདི་གི་ཁ་བྱང་འདིར་ཞིག་རེད། ཨ་འདི་ཅུ་གུ་ཚོ་རེད། DIY ལས་འདི་བ། འོ་འདི་ཡོད་ཁོ། ལག་པ་རྒྱག་ན་ཅུ་གུ་ཚོ་རེད། ཨ་མ། ནས་འདྲ་མ་འདུག་ཨ་འདུག་ལ། ནས་བ་བལ་ཊི་གཏོང་ས། འདི་འདུག་ཨ། སྡོང་པོ་བུ་ག་དང་། དེ་ནི་གཅིག་ཉོས་རེ་ཞུ། དེ་སྡེ་ཚན་འདི་ཚང་མ་འདིར་ཤག་བུ་མོ་ཚོའི་ཆེད་དུ་རེད་ཤག་འདི་ཚང་མ། བུ་མོ་ཚོ་ཉོས་ན་ད་ཡོད་ཉོས། གཡས་གཡོན་ཤ་ཚང་ཚིག་ལ། ཚང་མ་ཕྱི་ཐག་རྒྱག་ཡ་དང་འདྲ་འདྲ་རེད་ཤག་འདི་སེན་མོ་སེན་མོ་ངོ་རྒྱག་རྩིས་ཤིག་འདི་བུ་མོ་ཚོ་ལ་དགོས་ཡ་གི་མཁོ་ཆས་ཆ་ཚང་དེ་ནས་ཐོབ་ཀྱི་འདུག་ད་འདི་ནང་ལ། འདི་ཚང་མ་གཏུབ་ཡ་དང་ཚང་མ་འདུག་ཚང་མ་འདུག་ད་ཡང་། བུ་མོ་ཚོ་ཚང་མ་ཤེས་ཤེས་ཤེས་འདི་ནང་ལ། ང་ད་ག་ཇི་ལྟར་བཞིན་དུ་འཛུལ་ཤེས་སོང་། དེ་མིག་བུ་ཤེལ་སྒོ་དེ་དང་། བུ་མོ་ཡིན་པ་ཁེངས་ཤིག་གལ་སྲིད་བུ་མོ་ཡིན། ཟ་མ་སོ་ཡིན་ན་དེ་ལན་ཤོར། ཆུ། འདི་བཀྲ་ཤིས་ལུ་ཟེར་མ་རེད། བཀྲ་ཤིས་ལུ་མ་རེད། ད་དེའི་སྡེ་ཚན་འདི་ནང་ལོགས་ལ་འདིར་ཐབ་ཚང་ནང་ལ་དགོས་ཡ་གི་མཁོ་ཆས་ཚང་མ་འདི་ན་འདུག་གཡས་གཡོན་གཉིས་ཀ་ལ་གཟིགས་དང་། Wow, actually, the bubble boats. Mummy, ये देखो। मम्मी, ये देखो। इसमें डब्बा है। པགས་པ་ཤེས་རེད། པགས་པ་ཤེས་ཡག་པོ་འདུག་ཐུགས་རྗེ་ཆེ། འདི་སྐྱོགས། ཟ་རུ་ཟ་ད་ཤིང་ཤིང་གི་ཟ་རུ་སྐྱོགས་ར། Stationery collection में चलते हैं। मम्मी और पापा चलो। དེ་ལ་ཚིག་ཤེས་རབ་འཇམ་པོ་ཞུ་འདུག་དེ་ཚང་མ་འདི་ཤི་ད་རྡོག་རྩ་གང་དེ་ཉག་དེ་རིང་གོང་ཟེར་བ་དེ་ཉོ་ངེས་མང་ལེ་ཤི་དེ། བཟོ་ལྟ་བཟོས། བཟོ་ལྟ་བཟོས། གལ་སྲིད་འདི་སའི་ཛི་ཆེ་བཟོས་ན་ཡ། ད་ག་རང་མ་བཙུགས་འདི་ག་ལ་སྒོ་ང་བཟོས། ཀེག་འདུག་འདི་བཟོས། འདི་ཌི་ཛའིན་སྙིང་རྗེ་དང་། ཕ་ཡི་ད་ཀ་ཏོ་རི་དང་། ཀ་ཏོ་རི་ ཀེག་འདི་བཟོས་རང་ཡང་ལམ་སང་འོ་ན་འདི་ན། ཆུ་དེ། ཆུ་ཡིན། ད་ད། ཚིག་གན། ཊོ་མེ་ཊོ་དང་ཊོ་མེ་ཊོ་ཀེ་ཅབ་དང་འདི་བླུགས་ས་ཞིག་ ད་དེ་ཐོག་དེ་རེད་དེ། ད་དེའི་ཐོག་རེད། ད་དེ་འདིར་བཞིན། ཁྱི་འདི་ཚོ་འདུག་ཁྱི་རྐང་ཚུགས། ཁྱི་ཉོ། འདི་དེ་ཧོ་ཡང་ལོག་ཆེ། ཁྱོད་ལ་ཁྱི་བི་ཟི་སེ་ཇི་ལ་ཡང་འདི་ཆ་ཉོ་ས་རེད་རྐང་ཚུགས་པ། ང་ཚོ་ཉོས་པ། སུ་ཉོས་པས་ཁྱི་སུ་རུ། འདི་ཁྱི་སུ་རེད། ཨམ་སུ། སྤུ་ཁྲ་སྤུ་ཁྲ་རེད། སྤུ་ཁྲ་རེད། སྤུ་གཙང་མ་ཟེར། བི་ཙི་ལ་སྤུ་ཡོད་མ་རེད་ད་ར་བི་ཙི་ལ་རྒྱུག་ཤེས་དགོས། ཟབ་ར་རྒྱག་ཅི་ཨ། སུ་རེད་ཨང་། ཁྱི་ལ་བཙོག་པ་འགྲོ་ཡ། རེད། ཡིན་བཙོག་པ་ཨ་འདྲེ་འགྲོ་ཞིག་འདུག་བསམ། ཧ་མ། དེ། ལང་ཀ་ལ་ཁྱི་འགྲོ་ཡ་སྟོབས་ལ་འགྲོ་ཡ། ཁྱི་ཁྱི་འགྲོ་ཡ་བཙོག་པ་བཏང་བ་ཡིན། རེད། དེ་འོ་ནས། འགྲོ་འདུག་ད་ཧ་མ་སྟན་ཡ། འདི་ཨེ་འདྲ་བྱས་ཏེ་འདི་ཨེ་འདྲ་མ་འཐེན་ར་འདི་ཡ་ཁ་གདངས་ར་འདི་ར་ལ་འགྲོ་ཡ། ཨ་ར་འོ་ཡིན་ས་ཡིན། བཙོག་པ་སྐམ་པོ་ཡ། ད་ཁྱི་གོན་གྱི་དུག་ལོག་དེ། ད་ད་ཆུ་ཆུ་ཆུ་དེ། ཁྲིད་ཡ་ར། ག་ཚོད། སྒོར་མོ་79རེད། 790ཅིག་རེད་ཤག་དེ། རེད་ཤེས་རྟོགས། དེ་དེ་མཐོང་ཆེ་ཞེས་ཧེ། འདི་དེ་ནམ་ཞག་རྒྱུན་དུ་ཡོད་ངེས་ཀྱི་འདི་རེད་ཤེས་རྟོགས་དེ། ཆུ་ཚོད་ནས་ཌི་ཛའིན་ཡག་པོ་མིན། འདི་ཌི་ཛའིན་ཌི་ཛའིན་ལ་ནི་འདི་ཀ་ལར་ཕུལ་འདུག་དེ་དེ་ཉོས་ནི། མ་འདྲ་རེད་ཤག་ད་དེ་སྦག་སྦག་སྤྲུལ་བའི་གི་དེ་ཤ་ཅ་ལག་ད་ང་ར་གཅིག་ཉོས་ཡིན་དེ། གཅིག་ཉོས་ཤག་ར། ག་རེ། ཀ་བར་དེ། ཡང་དེ། འདི་ཀ་བར་ནང་འགྲོ་མི་འདུག་ཙི་ག་འདུག་ད་ར་མི་འདུག་ཨ་ནི་ང་ཆོ། 14 Plus དེ། 14། 14 Pro འདུག 14 Pro ཅིག་ཀ་འདི་ཀ་བར་སྙིང་རྗེ་མོ་འདུག་འདི་ལ་མི་འདུག་ད་ང་ཚོ་རྩིས་རྒྱག་སླེབས་ཡོད། Thank you. ད་སོང་ད་ཉོ་རེ་ཞུ་རེ་ཚང་མ་ཚར་སོང་། འདི་ཚོང་ཁང་འདིའི་མིང་ལ་འདིར་ཤག Mister DIY རེད་ཤག DIY ལབ་ན་ག་ལ་བར་སོང་ན་do it yourself ཟེར་བ་རེད་ས། འདི་བཟོ་གྲྭ་དེ་ཡོད་ར་འདི་མ་ལེ་ཤི་ཡན་གྱི་འདིར་ཤག་བཟོ་གྲྭ་དེ་འདིར་ཤག་དེ་ལེགས་ཡན་ལག་ཞིག་འདུག་ཨ། འདི་པ་ལམ་པུར་ཕྱོགས་འདུག་ཞུ་ཡིན་ཏེ་ངས་རྒྱབ་དེ་འདུག་ཨོ་ད་རང་རེད། ཡ་ད་ང་ཚོ་བ་གི་ཌི་ཇི་ཊལ་ཚོང་ཁང་དེ་ཅིག་འགྲོ་ཡིན། ཞོ་ཡ་དེ་རྣ་ཅོག་ཅིག་ཉོ་གི་ཡིན་ས། ཨིན་སྐད་ཞུ་བ་ནི་ཨེར་བཌ་ཟེར་འདུག་ཚོང་ཁང་འོ་དེ་རེད། ཡང་ཅུ་ཅུ་ལྟ་རོགས་བྱེད་ཨ། ཨ་ཡ། ད་ཚང་མ་འདིར་ཤག་ཨེར་བཌ་འདིར་ཤག་འདི་ཚང་མ་སོ་ནི་རེད་དོ། འདྲ་མོ་འདི་ཚང་མ་རེཌ་མི་རེད་ཤག་འདི་དོ། འདི་ཇེ་བི་ཨེལ་རེད་ཤག་འདི་ཚང་མ་ཇེ་བི་ཨེལ་རེད་དོ། འདི་ཚང་མ། ཨ་ནི་གོ་ ཟོ་ནི། སྙིང་རྗེ་མི་འདུག་ཟོ་ནི་ཟོ་ལྟ་གང་གཅིག་མ་ཞིག་ད་མེད་མི་འདུག་ད་ཁ་སང་གཟའ་མཇུག་དེ་ནི་པ་ལམ་པུར་ལ་ཕྱིན་བྱས། ཨ་ནི་སྤུན་ཀྱག་བུ་མོས་ད་ངའི་ཚ་མོ་ཟེར་བ། ཨ་ནི་ཁོ་རང་གི་ཉོ་ཆ་རྒྱག་ཡའི་ལེ་ཚན་འདི་ཚོ་ཆ་ཚང་ཞིག་འདུག་སེ་ཡག་པོ་ཞིག་འགྲུབ་སོང་། བརྙན་འདི་འདི་འདྲ་ཞིག་མཚམས་འཇོག་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་ཞུ་ཡ་ཡིན་འདུག་རྣམ་པ་ཚོ་སྤྲོ་པོ་ཡོང་སྨོན་ལམ་དུ་ཞུ་གི་ཡོད། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན། ཐུགས་རྗེ་ཆེ།